མོ་གུ་རུ་བྷྱཿ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། འོ་ལགས་སོ། ད་དེ་རིང་ཡང་ང་ཚོ་གི་ད་ཁ་ཉིན་གི་འཕྲོ་མཐུད་ནས། དེ་ནས་དམ་ཆོས་རིན་པོ་ཆེ་བརྟག་པའི་མདོ། ཕལ་ཆེར་ད་འཆད་ཁྲིད་ཐེངས་བཞི་པ་ཡིན་ས་ཡོད་ད། འོ་ད་དེ་མུ་མཐུད་ནས་འགྲོ་གི་ཡོད་རེད། དེ་ཡིན་དུས་ད་གཤམ་ནས་དེ་ནས་ངས་རྣམ་པ་ཚོ་ལ། ད་བོད་ཡིག་གཞིར་བཟུང་བྱས་ནས་མཉམ་དུ་དེ་ནས་ལེའུ་དང་པོ་གི་སློབ་དཔོན་ཆེན་པོ་ཧུའེ་ནན་གྱི་དེ་ནས་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ཞུ་གི་ཡོད་དུས། རྣམ་པ་ཚོས་དེ་ནང་བཞིན་གྱིས་དེ་གི་མཉམ་དུ་ཨ་ནི་གསན་གཟིགས་གནང་བ་ཡིད་ཆེས་ཡོད། ད་ད་ལྟ་གི་འཆད་ཁྲིད་ང་ཚོ་འགོ་བཙུགས་ས་དེ་ག་འདྲ་རེད་ཟེར་ན། རྟོགས་འབུལ་གྱི་ཚིགས་བཅད་འབྲུ་10པ་ཟེར་བ་ད་ལེའུ་དང་པོ་གི་ཚན་པ་ལྔ་པ་གི་དེ་ཚན་པ་ཡོད་རེད། རྟོགས་འབུལ་གྱི་ཚིགས་བཅད་འབྲུ་10པ་ཟེར། ད་འདི་སློབ་དཔོན་ཧུའེ་ནན་གྱི་རྩ་བའི་བླ་མ་སློབ་དཔོན་བཟོད་པ་རྒྱལ་མཚན་གྱིས་ཉི་མ་གཅིག་ལ་ཁོང་གི་སློབ་མ་ཚང་མ་ཚུར་ལ་རུག་རུག་བྱས་ནས་མཉམ་དུ་བསྡུས་ནས་རེད་བ། དེ་ནས་ད་ང་ཚོ་གི་དེང་སང་བཤད་སྟངས་ན་ཅིག་ཚོགས་འདུ་འཚོགས་པ་ནང་བཞིན་ཅིག་བྱས་ནས། དེ་ནས་ཚང་མ་ལ་ཕར་བཀའ་ཞིག་གནང་བ་རེད། དེ་བཀའ་གནང་བ་གི་གནང་ཡག་བཀའ་དེ་འདྲ་ཞིག་གནང་དགོས་ཡག་གི་རྒྱུ་མཚན་དེ་ག་འདྲ་རེད་ཟེར་དུས། དེ་ནས་གཙོ་བོ་ཁོང་གིས་ད་སྙན་བརྒྱུད་ཀྱི་གདམས་པ་ཟེར་ན་འདྲ། སློབ་དཔོན་དྷརྨ་དྷ་ར་ནས་བརྒྱུད་པའི་ཐུན་མོང་མ་ཡིན་པའི་དེ་ནས་བསམ་གཏན་ཅིག་ཅར་བའི་བརྒྱུད་པ་འདི། ད་ཆིག་བརྒྱུད་ཀྱི་ཚུལ་དུ་བསྟན་དགོས་ཀྱི་ཡོད་རེད། ཆིག་བརྒྱུད། ཆིག་བརྒྱུད་ཟེར་འོང་དུས། གང་ཟག་གཅིག་ནས་གཅིག་ཏུ་བརྒྱུད་དེ་གང་ཟག་གཉིས་པ་ལ་རྩ་བ་ཉིད་ནས་དེ་གི་དེ་བསྟན་པ་མ་བསྟན་ནས་ཆིག་བརྒྱུད་ཀྱི་ཚུལ་དུ་བསྟན་ཡོང་གི་ཡོད་དེ། གཙོ་བོ་གི་མན་ངག་གི་བརྒྱུད་པ་འཛིན་མཁན་དེ་ལ་ད་ཆིག་བརྒྱུད་ཟེར་བ་དེ་དེ་འདྲ་རེད། ད་དཔེ་ཆ་བཞག་པ་ཡིན་ན་ང་ཚོ་དེང་སང་དགའ་ལྡན་ཁྲི་པ་ལྟ་བུ་ཡིན་ན། ད་དགའ་ལྡན་ཁྲི་པ་དེ་ཁོ་ར་གཅིག་དེ་དགའ་ལྡན་ཁྲི་པ་གནང་ཚར་དུས། དེ་ནས་རིམ་པ་གཉིས་པ་དེ་ཚ་གཞི་དེ་ལ་སླེབས་ཚར་དུས། དེ་ནས་དགའ་ལྡན་ཁྲི་པ་གནང་ནས་དེ་འདྲའི་བྱེད་ཡ་ཞིག་ཡོད་རེད་བ། ད་དེ་ཡིན་དུས་དགའ་ལྡན་ཁྲི་པ་དཔེར་ན་གཉིས་མཉམ་དུ་ཡོད་རེད་ཟེར་ན་འགྲོ། ཕལ་ཆེར་རྩ་བའི་ཆ་ནས་མེད་པ་འདྲ་བོ་ཞིག་རེད་བ། ཡིན་ནའང་ད་དགའ་ལྡན་ཁྲི་པ་ཟེར་བ་དེ་ཚོ་ཡང་རྩ་བའི་ཆ་ནས་ཅིག་དགོན་པ་དང་སྒྲིག་འཛུགས་དང་ཆོས་བརྒྱུད་ཀྱི་དེ་གི་དེ་དབུ་འཛིན་ཅིག་གི་རྗེས། དེ་ནི་འདིའི་སྐབས་སུ་ཡིན་ན་བརྒྱུད་ཟེར་བ་དེ་གཙོ་བོ་དེ་བསྟན་པ། སློབ་དཔོན་སྔ་མ་དེ་གི་དགོན་པ་དང་གདན་ས་དེ་བཏབ་པའི་དོན་དག་མ་རེད། དཔེར་ན་སློབ་དཔོན་ཧུའེ་ནན་ལ་ཡང་སློབ་དཔོན་བཟོད་པ་རྒྱལ་མཚན་གྱི་དགོན་པ་གི་ནང་གི་བཞུགས་ནས་འཛིན་སྐྱོང་བྱེད་ཡ་ལ་སོགས་པ་དེ་དགོན་པ་གི་གདན་ས་དེ་བཏབ་པ་དེ་འདྲ་མ་རེད། འོ་ན་ག་འདྲ་རེད་ཟེར་ན་ཆོས་དེ་བཏབ་པ་རེད། ཐུན་མོང་མ་ཡིན་པའི་གདམས་ངག་གི་བརྒྱུད་པ་དེ་བཏབ་པ་རེད། དེ་འདྲ་ཡིན་དུས། ད་དེ་དཔེ་གལ་ཆེན་པོ་འདྲ་བོ་ཅིག་རེད་བསམ་གྱི་འདུག་འོ་དེ་དེ་རེད། ཨོ་ཡ། དེ་ལྟ་བུ་ཡིན་དུས་དེ་ཐུན་མོང་མ་ཡིན་པའི་གདན་ས་བཏབ་པ་དེ། ད་གདན་ས་བཏབ་པ་དེ་ད་དོན་དག་གཞན་པ་ཞིག་རེད། དོན་དག་ཆུང་ཆུང་ཞིག་རེད་བ། ད་ཡིན་ན་ཡང་མདོར་ན་གདན་ས་བཏབ་པ་ཙམ་མ་ཡིན་པར་འདིའི་སྐབས་སུ་ཆོས་ཀྱི་བརྒྱུད་པ་ཐུན་མོང་མ་ཡིན་པ་དེ་བཏབ་པ་རེད། དེ་རེད་ད། དེ་བཏབ་པར་བཤད་པ་ལ་ད་ལྷུང་བཟེད་དང་ཆོས་གོས་དཔང་པོར་བྱས་ནས་རེད་བ། སུ་ལ་ད་སློབ་དཔོན་དྷརྨ་དྷ་ར་ནས་བརྒྱུད་པའི་ཆོས་གོས་དང་ལྷུང་བཟེད་ཡོད་པ་དེ། དེ་ནས་མར་བཏབ་ནས་དེ་གི་དཔང་རྟགས་བྱས་ནས་བརྒྱུད་པ་འཛིན་མཁན་ཡིན་པ་དེ་མཚོན་དགོས་ཀྱི་ཡོད་རེད། དེ་རེད་ད། བརྒྱུད་པ་འཛིན་མཁན་ལ་དབང་བསྐུར་བ་རེད་བ། ད་དོན་དག་དེ་རེད། ད་བརྒྱུད་པ་འཛིན་མཁན་ལ་དབང་བསྐུར་བ་ལ་ཁོང་གིས་སོ་སོ་གི་ཡར་རྟོགས་འབུལ་བྱས་ནས་སོ་སོ་གི་ཉམས་རྟོགས་ཀྱི་ཚད་གཞི་དེ་ག་འདྲ་ཞིག་ལ་སླེབས་ཡོད་པ་དེ་ཡིག་ཐོག་ལ་བྲིས་ནས་ཁུར་ཤོག་གསུང་གི་ཡོད་རེད་བ། ད་དེ་རེད། དེ་ཡིན་དུས་ཁོང་གིས་འདི་སྐབས་སུ་དེའི་དགོངས་པ་བཞེས་སྟངས་དང་དེའི་ཐོག་ལ་ལམ་སྟོན་གནང་ཡོད་རེད། ལམ་སྟོན་དེ་ ཁྱེད་ཅག་ཚང་མ་ཕར་སོང་ནས་དཔེ་ཆ་མང་པོ་བཀླགས་ནས་བཀའ་འགྱུར་དང་བསྟན་འགྱུར་གྱི་ནང་ལ་སོང་ནས་ལན་ཁུར་ཤོག་གསུངས་ཡོད་མ་རེད། ག་འདྲ་གསུངས་རེད་ཟེར་སོང་ཙང་། ད་ནི་ཁྱེད་ཅག་ཚང་མ་ཕར་སོང་ལ་ཡེ་ཤེས་ཀྱི་རང་ངོ་རྟོགས་ལ། རང་ལ་གནས་པའི་སེམས་ཀྱི་གནས་ལུགས་དེ་ལ་ངེས་པ་རྙེད་པ་ཅིག་བྱས་ནས་ཨ་ནི་ཕེབས་ཤོག་གསུངས་དེ་རེད་བ་ད། ཨ་ནི་དེ་སུ་འདྲ་ཞིག་ལ་དེ་ཡོད་ན། ངས་ཀྱང་དེ་ལ་ཆོས་གོས་དང་བརྒྱུད་པ་གཏད་ནས་དེ་ནི་རྒྱུད་དྲུག་པ། ད་ཁོང་ལྔ་པ་ཡིན་དུས་དྲུག་པ་ལ་མངའ་གསོལ་གི་ཡིན་གསུངས། དེ་ཡང་ཕར་རྒྱང་ནས་ག་ལེ་ག་ལེ་བྱས་ནས་ལྷོད་ཡངས་བྱེད་ཡ་ཡོད་མ་རེད། ཕྱི་བཤོལ་མེད་པར་མེ་ཤོར་བ་གསོད་པའི་ཚུལ་གྱིས་མགྱོགས་པར་སོང་ཞིག་དེ་ཡང་ཕར་བསམ་བློ་བཏང་ནས་དེ་གི་དེ་དཔེར་ན་རྣམ་རྟོག་གི་རྩིས་གདབ་བྱས་ནས་ཡོང་ཡ་ཡོད་མ་རེད། འོ་ན་ག་འདྲ་དགོས་རེད་ཟེར་ན། བསམ་གཞིག་གིས་གང་ཡང་ཕན་མི་ཐོགས་པ་ཡིན་སོང་དུས་སེམས་ཀྱི་ངོ་བོ་རང་བབས་སུ་བསྐྱངས་ནས་དེ་ནས་མ་བཅོས་པའི་ངང་ལ་བཞག་ན་དེ་གཉུག་མའི་ཡེ་ཤེས་དེ་མཐོང་གི་རེད་གསུངས་རེད། ད་འདི་གསུང་སྟངས་དེ་དཔེ་མི་སྲིད་པའི་ད་ལྟ་སློབ་དཔོན་ཀླུ་སྒྲུབ་ཀྱི་གསུང་ཞིག་གི་ནང་ན་འདི་འདྲ་ཡོད་རེད་པ། གར་ཡང་མ་སེམས་ཅིར་ཡང་མ་འཛིན་ཅིག་ཅི་བཅོས་མ་བྱེད་རང་བཞིན་ལྷུག་པར་ཞོག་མ་བཅོས་པ་དེ་སྐྱེ་མེད་རིན་ཆེན་མཛོད། དུས་གསུམ་རྒྱལ་བ་ཀུན་གྱི་གཤེགས་ཤུལ་ཡིན་གསུངས། འོ་ད་དེ་འདྲ་བོ་ཅིག་རེད། དེ་འདྲ་བོ་ཞིག་རེད་བ། དེ་གསུང་གི་ཡོད་རེད། དེ་ནས་ད་ཁོང་གིས་ག་འདྲ་གསུངས་རེད་ཟེར་ན། དེ་ནས་རང་བཞིན་མཐོང་བའི་གང་ཟག་དེ་ཕྱིའི་རྐྱེན་གང་གིས་ཀྱང་བར་དུ་གཅོད་ཐུབ་ཀྱི་མ་རེད། དཔེར་ན། རྫོགས་པ་ཆེན་པོ་དགོངས་པ་ཟང་ཐལ། རྒྱུད་དགོངས་པ་རྫོགས་པ་ཆེན་རྫོགས་ཆེན་དགོངས་པ་ཟང་ཐལ་གྱི་ནང་ནས་བྱུང་བའི་ད་ཀུན་བཟང་སྨོན་ལམ་གྱི་ནང་ལ་ཡང་། སྲིད་གསུམ་འཇིག་ཀྱང་དངངས་སྐྲག་མེད། འདོད་ཡོན་ལྔ་ལ་ཞེན་པ་མེད། གདོས་པའི་གཟུགས་དང་དུག་ལྔ་མེད། གསུངས་པ་ལྟ་བུའི་དེ་འདྲའི་གི་ཐོག་ནས། མདོར་ན་རང་བཞིན་གྱི་གནས་ལུགས་ཀྱི་ངང་དེ་བསྐྱང་བའི་སྐབས་སུ་དེ་ནི། གནམ་ས་འདྲེ་ལྡོག་སྣང་བ་ཅི་ཤར་ཡང་ཟེར། ཆོས་དབྱིངས་རྫོགས་ཀྱི་ནང་ལ་ཡང་ཚིག་གནམ་ས་གཉིས་ཀ་ཁོ་རང་གོ་ལྡོག་སོང་ན་ཡང་དེ་ཡ་ང་བག་ཚ་མེད་པ་ཡིན་པ་རེད། དེ་འདྲ་དེ་ལ་གཅོད་ཀྱི་ནང་ལ་ཡང་ཡ་ང་བག་ཚ་ཆོས་སྐུར་གྲོལ་ཟེར་བ་དེ་འདྲའི་གི་ཐོག་ནས་ད་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་འདི་སྐབས་སུ་དེ་འདྲ་ཡིན་ས་རེད། ད་ཡིན་ན་ཡང་འདིའི་མཇུག་ཏུ་ག་འདྲ་བྱུང་བ་རེད་ཟེར་ན། དེ་ནས་དེར་འཁོད་པ་ཚང་མས་བཀའ་བཀོད་ཉན་ནས་ཕྱིར་ཐོན་རྗེས། ཕན་ཚུན་གཅིག་གིས་གཅིག་ལ་ང་ཚོས་རང་རེ་ཚོས་ནན་ཏན་ཆེ་མདོག་གིས་རྟོགས་འབུལ་གྱི་ཕྱོགས་ལ་བསམ་བློ་མང་པོ་གཏོང་མི་དགོས། གནས་བརྟན་ཧྲིན་ཤུ་ནི་ད་ལྟ་མཁན་པོ་གནང་བཞིན་པ་ཡིན་པས་ཁོང་ལ་བརྒྱུད་པ་ཕོག་རྒྱུ་གཏན་འཁེལ་རེད། ང་ཚོས་བཙུན་པ་མཆོག་ལ་རྟོགས་འབུལ་གྱི་ཡི་གེ་ཕུལ་ཡང་དོན་སྙིང་ཅི་ཡོད། དེ་བས་ང་ཚོས་དཀའ་ལས་བརྒྱབ་ནས་འབྲུ་ཁུར་ཤེས་ཀྱང་དོན་མེད་པའི་ངལ་བ་ཙམ་མ་རེད་དམ་ཨ། ཟེར་རོ། ད་འདི་ལ་གོ་རྒྱུ་དཔེ་ཡོད། བླ་མ་གི་ཚང་མ་ཚུར་མཉམ་དུ་རུབ་རུབ་བྱས་ནས་ཁོང་གི་དགོངས་པ་དེ་ཁ་གསལ་གཏིང་གསལ་གྱི་ཐོག་ནས་གསུངས་བཞག་པ་རེད། ཡིན་ནའང་འོག་ལ་སླེབས་ཚར་དུས་སོ་སོ་ཁོ་སོ་སོའི་ཤེས་འདོད་ལྟར་དུ་རང་འདོད་ལྟར་དུ་གོ་བ་བླངས་ནས་འགྲོ་བཞག་པ་རེད། འགྲེལ་བཤད་ཅིག་བརྒྱབ་བཞག་པ་རེད། དེང་སང་ང་ཚོའི་སྤྱི་ཚོགས་ལ་དེ་ག་རང་ཡོད་རེད། ད་དཔེར་ན་ཡར་སྒང་ནས་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཡིན་ན། དངོས་གནས་ཀྱི་དགོངས་གཞི་དང་ནི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་གསལ་པོ་གསལ་རྐྱང་གསུངས་བཞག་པ་ཡིན་ན་ཡང་། ཨ་ནི་འོག་ལ་མར་ཆབ་སྲིད་ཀྱི་དཀྱིལ་འཁོར་དང་མི་མང་གི་ནང་ལ་སླེབས་ཚར་དུས་དེ་ནི་སོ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 ་གི་དེ་ནི་འགྲེལ་བཤད་བརྒྱབ་ནས་འགྲོ་བཞག་གི་ཡོད་རེད་ད། འོ་དེ་རེད། སོ་སོའི་ཞེ་འདོད་དང་མཐུན་པར་འགྲེལ་བཤད་བརྒྱབ་སྟེ་གོ་བ་བླངས་ནས་འགྲོ་བཞག་གི་ཡོད་རེད། དེ་འདྲ་ཡིན་དུས་ཀྱི་ད་སོ་སོ་གི་བསམ་ཚུལ་དང་མཐུན་ན་དགའ་ཕྱོགས་དང་མཐུན་ན་ཉན། མ་མཐུན་ན་དེ་གི་དེ་བཏང་སྙོམས་སུ་བཞག་ན་འོ་ཙམ་རེད་བ། ད་དེ་མ་ཡིན་པར་དེ་ལྟར་དུ་གོ་བ་བླངས་ནས་དེ་ནི་དཀྱོགས་ནས་འགྲོ་བཞག་པ་དེ་འདྲའི་ང་ཚོ་དཔེ་མང་པོ་ཡོད་རེད། འདིའི་སྐབས་སུ་ཡང་དེ་ཡོད་ས་རེད། བླ་མས་ཁྱེད་རང་ཚོ་ལ་གདམ་ག་ཡོད་ཆ་ཚང་སྤྲད་གི་ཡིན་གསུངས་རེད། སུ་གི་དེ་གི་འཇོན་ན་དེ་ཡིན་གསུངས་བཞག་རེད་དེ། ཡིན་ན་ཁོང་ཚོ་གི་སེམས་ནང་ལ་ཨོ་ད་ཧྲིན་ཤུ་ད་ལྟ་དགོན་པ་ནང་གི་མཁན་པོ་གཞོན་པ་ལྟ་བུ་རེད་ཟེར་ད་རེད་བ། ད་དོན་གི་མཁན་པོ་གཞོན་པ་ཡིན་ན་འདྲ། འཛིན་སྐྱོང་གི་མདོར་ན་མཁན་པོ་ཡིན་ན་འདྲ། གང་ཡིན་ན་དེ་རེད་ཟེར། གཞོན་པ་ད་ཅི་ལབ་ཡོད་མ་རེད་རྒྱ་ཡིག་གི་ནང་ལ། ད་ཡིན་ན་ཡང་སྤྱིར་བཏང་གི་བསྟན་པའི་སྤྱི་ཁྱབ་ཀྱི་ཡར་སྒང་ནས་མཐོ་ཤོས་དེ་ད་ཁོང་ཡིན་དུས་ཀྱི་དེའི་འོག་ལ་དགོན་པ་རང་གི་ནང་གི་ད་ལས་ཐོག་གི་དེ་གི་ཁྲི་པ་ལྟ་བུ་དེ་དེ་ནས་ཧྲིན་ཤུ་ཆགས་འདུག་བ། ད་ཡིན་དུས་ཀྱི་ད་གང་ལྟར་ཡང་ད་ཁོང་ཚོ་གི་དངོས་གནས་ཀྱི་ཆོས་ཀྱི་བརྒྱུད་པ་ལྟ་ཟེར་བ་དང་དགོན་པ་མར་འཛིན་སྐྱོང་གི་དབང་ཆ་སྤྲད་པ་གཉིས་ཀ་དོན་དག་གཅིག་འདྲ་ལ་གོ་བ་བླངས་ཡོད་ས་རེད་བ། དེ་འདྲ་ད་ཧྲིན་ཤུ་ལ་ཐོབ་ཀྱི་རེད། དེ་ང་ཚོ་གི་དེ་ཕྱོགས་ལ་ཅག་ཅིག་ང་ཚོ་དེ་ག་ཚོད་མི་དཀྱུས་མ་དེ་ཚོ་གི་ཅིག་བྲིས་ནས་ཡར་ཅིག་སྤྲད་ན་ཡང་ཆོ་མེད་རེད་ཟེར་ད། རེད་བ། སོ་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 དཀའ་ལས་རྒྱག་སྤྲད་ཀྱི་ཡོད་རེད། འདི་ང་ཚོ་བཙུན་པ་མཆོག་ལ་ཟེར་བ་དེ། བཙུན་པ་མཆོག་ཟེར་བ་དེ་ད་ལྟ་གོང་གི་བཀའ་གནང་མཁན་གྱི་མཁན་པོ་བཟོད་པ་རྒྱ་ཆེན་རེད། རྟོགས་འབུལ་གྱི་ཡི་གེ་ཕུལ་ཡང་དོན་སྙིང་ཅི་ཡོད། ནི་ང་ཚོ་དཀའ་ལས་བརྒྱབ་ནས་བྲིས་ཡ་དོན་དག་ཡོད་མ་རེད་ཟེར། ད་ཐོབ་ཡ་ཡོད་མ་རེད་ཟེར། ཐོབ་མཁན་དེ་ཁོ་རང་གཏན་འཁེལ་རེད་ལབ་ཡོད་དེ་རེད། ཞེས་ཟེར་རོ། དེ་ལས་གཞན་པ་ཚོས་ཀྱང་སྐད་ཆ་དེ་གོ་བ་དང་དེ་དེ་བཞིན་ནོ་སྙམ་ནས་མཐར་ཚང་མ་སེམས་ལས་ཆུང་ངུར་འདུག་པར་མ་ཟད། ད་འདི་བསྒྱུར་བའི་སྐབས་སུ་སེམས་ལས་ཆུང་ངུ་ཟེར་བ་དེ་ཁོ་རང་ཅིག་སེམས་ཁུར་གང་ཡང་མ་བྱས་པར་ད་ག་ཙམ་དེ་བསྡད་དེ་རེད་ཟེར་བ་དེ་རེད། གཞན་པ་ཚོ་དེ་བདེན་པ་རེད་ཟེར། རང་རེའི་མ་འོངས་པར་མཁན་པོ་ཧྲིན་ཤུ་ལ་བརྟེན་ནས་ཆོས་ཤེས་ཆོག་པའི་རྟོགས་འབུལ་འབྲི་བའི་ཕྱོགས་ལ་སེམས་ཁུར་བྱས་ནས་ཅི་བྱེད་ཨང་ཟེར་ཞིང་འཁོད་དོ། གཞན་པ་དེ་ཚོ་རེད་རེད་ཟེར། ད་མ་འོངས་པ་ན་ཧྲིན་ཤུ་དེ་ཨང་དང་པོ་ཆགས་ཀྱི་རེད། དེའི་སྐབས་སུ་ང་ཚོ་ཡང་ཧྲིན་ཤུ་གི་མདུན་ནས་ཡང་ཆོས་ཤེས་ན་འགྲིག་གི་རེད་བ་ཟེར། ད་དེ་ནི་ང་ཚོ་གི་འདི་ལ་ཅང་དམིགས་བསལ་གྱི་འབྲི་དགོས་ཡ་མི་འདུག་ད་དེ་ང་ཚོའི་ལས་ཀ་རེད་མི་འདུག་ལབ་ནས་ཨོག་ལ་དེ་འདྲའི་རེད་འདུག་བ། དེ་འདྲ་དེ་ནམ་རྒྱུན་ང་ཚོ་གི་ད་སྤྱི་ཚོགས་ཀྱི་ནང་ནས་དཔེར་ན་སྤྱིར་ནམ་རྒྱུན་འབྲེལ་ཡོད་ཀྱི་རྒྱལ་ཁབ་དང་གཞུང་ལྟ་བུ་ཞིག་གི་མར་བཀའ་ཡི་གེ་ཁྲིམས་ཡིག་སྒྲིག་གཞི་ལམ་སྟོན་ཡིན་ན་འདྲ། བླ་མ་རྣམ་པའི་གསུང་ཡིན་ན་འདྲ། གང་ཟག་གཉིས་པ་གི་ད་ལག་བརྒྱུད་ཀྱི་ཚར་རྒྱུ་གི་སྐད་ཆ་དེ་ཉན་ནས་འགྲེལ་བཤད་རྒྱག་རྒྱུ་མ་ཡིན་པར་སོ་སོ་གི་མགོ་ཀླད་པ་དེ་སོ་སོ་གི་བེད་སྤྱོད་བཏང་ནས་ཨ་ནི་སོ་སོ་གི་ག་རེ་རེད་འདུག་བསམ་ནས་སོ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 ་གི་དེ་གི་རྣམ་དཔྱོད་བེད་སྤྱོད་བཏང་ནས་གོ་བ་ལེན་པ་དང་ཞིབ་འཇུག་བྱེད་ཡ་དང་ཞིབ་འཇུག་རང་བྱེད་ཡ་ནུས་པ་མེད་ན་ཡང་མ་མཐའ་ཡང་སོ་སོ་གི་ལྟ་ནས་རེད་བ། འོ་འདི་འདྲ་རེད་འདུག་བསམ་ཡ་ཅིག་ཡོད་ན་སོ་སོ་གོ་བ་ཅིག་སྐྱེ་གི་རེད། ནམ་རྒྱུན་འདི་དཔེ་གལ་ཆེན་པོ་རེད། ཡིན་ན་འདིའི་སྐབས་སུ་ཡང་བླ་མས་མར་གསུངས་བཞག་དེ་མི་མང་དེ་ཚོ་གོ་ད་དེ་འདྲ་མ་རེད་ཟེར་ཕར་འགྲེལ་བཤད་ལོག་པ་ཞིག་བརྒྱབ་ནས་བཞག་སོང་། དེ་ནས་རྒན་པ་ཚང་མ་ལ་ཡང་དེ་ག་རང་ཆ་འཇོག་བྱས་བཞག་པ་ལས་བླ་མའི་གསུང་དངོས་གནས་དེ་ལ་དེ་ནས་གོ་བ་ལེན་མཁན་ཅིག་བྱུང་ཡོད་ས་མ་རེད། ད་ཡིན་ན་མཁན་པོ་ཧྲིན་ཤུ་གི་ད་དེ་བླ་མའི་ཐད་ཀར་གསུང་དེ་དེ་ཅང་དེ་ད་ཧ་གོ་གི་ཡོད་རེད། དེ་ནས་ལེ་ཚན་དྲུག་པ་དེ་མཁན་པོ་ཧྲིན་ཤུ་གི་རྟོགས་འབུལ་དང་ཐུགས་ཁྲལ། ད་འདི་རྙོག་དྲ་ཚ་བོ་ཡོད་རེད། འདི་ལ་འགྲེལ་བཤད་རྒྱབ་སྟངས་དང་བསྒྱུར་སྟངས་ཅུང་ཟད་ཅུང་ཟད་མ་འདྲ་བ་དེ་འདྲ་ཡོང་གི་ཡོད་རེད། ཡོད་རེད་དེ་ཡིན་ན་ཡང་འདིའི་ནང་ལ་ངས་ད་ཅིག་དགོངས་འགྲེལ་མཁན་པོ་ཁ་ཤས་དང་ཁྱད་པར་དུ་དེང་དུས་ཀྱི་དེ་ནས་རྒྱ་ནག་གི་བསམ་གཏན་པ་དང་རྟག་བཞེངས་ཆོས་ལུགས་ཀྱི་ཁྱབ་ཁོངས་ན་ཡོད་པའི་ད་ཅིག་མཁས་པ་ཚད་ལྡན་དང་དེ་ནས་བླ་མ་ཚད་ལྡན་དེ་འདྲ་ཞིག་གི་གསུང་འགྲེལ་བཤད་རྒྱབ་པའི་ཡི་གེ་ཡུ་ཊུབ་གི་ནང་ན་དེང་སང་ཁོང་རྣམ་པའི་འཆད་ཁྲིད་ཀྱི་སྒྲ་བརྙན་ཡོད་རེད། དེ་ཚོ་ཚང་མ་ལ་ལྟ་ཡིན། དེ་འདྲའི་བྱས་ཏེ་དེའི་སྐབས་སུ་ད་འདིའི་ནང་ན་ཡོད་པ་དེ་གང་ལྟར་ཡང་ངས་འདི་ཡོང་རྩ་བ་འདི་ལ་གོ་བ་ལེན་སྟངས་ཀྱི་ཐོག་ནས་བསྒྱུར་རྒྱུ་རེད་པ། དེ་འདྲའི་འདྲ་བོ་རེད་ད། དེ་དེ་རེད་ད། ཨོ་མཁན་པོ་ཧྲིན་ཤུ་གི་དགོངས་པ་ལ། མི་ཚང་མས་རྟོགས་འབུལ་གྱི་ཡི་གེ་མ་ཕུལ་ཀྱང་ང་དང་ཁོང་གཉིས་ཀ་དགོན་པ་འདིའི་མཁན་པོ་ཡིན་པའི་ཆ་ནས་ངས་ནི་ངེས་པར་དུ་འབུལ་དགོས་ངེས་རེད། གལ་ཏེ་ངས་ཀྱང་མ་ཕུལ་ན་སློབ་དཔོན་གྱིས་བདག་གི་ལྟ་བ་མཐོང་མིན་གང་འདྲ་ཡིན་པའང་མཁྱེན་ཐབས་མེད། བདག་གིས་རྟོགས་འབུལ་ཞུ་བ་དེ་ཡང་གདམས་ངག་ཐོབ་པའི་ཆེད་དུ་ཡིན་ན་ནི་ལེགས་མོད། རྒྱུད་རབས་ཀྱི་གོ་ས་ལ་རྔམ་པ་ཡིན་ན་ནི་ཐ་ཤལ་ཡིན་པས་ཐ་མལ་པའི་བློ་གཏོང་སྟངས་དང་གཅིག་པུར་གྱུར་པ་དེ་རྒྱུད་རབས་ཀྱི་གོ་གནས་འཕྲོག་རྩོད་བྱེད་པ་དང་ཅི་ཆ། འོན་ཀྱང་རྟོགས་འབུལ་མ་ཞུས་ན་ནི་གདམས་ངག་ནམ་ཡང་མི་ཐོབ་པས་གང་ལྟར་ཧ་ཅང་ཤེས་ཀྱང་དཀའ་ལས་ཆེན་པོ་འདུག་སྙམ་དུ་དགོངས་སོ། དེ་དེང་སང་གི་གྲྭ་རྒན་དེ་ཚོ་ཡང་གསུང་གི་འདུག་སྟེ་དངོས་གནས་འདི་སྐབས་སུ་ལྟ་འོང་ན་ཧྲིན་ཤུ་དེ་ཡང་བླ་མ་དཔེ་ཡག་པོ་རེད་འདུག་ཕྲག་དོག་གི་བསམ་བློ་མེད་པ་སོ་སོའི་ཀུན་སློང་ལ་བརྟག་དཔྱད་བྱས་ནས་རེད་བ། ད་ངས་རྟོགས་འབུལ་མ་ཕུལ་ན་ང་འདི་གི་དགོན་པ་འདི་གི་འགན་འཁུར་མཁན་གཙོ་བོ་ཅིག་ཡིན་པའི་ཆ་ནས་ངས་རྟོགས་འབུལ་གི་ཡི་གེ་མ་ཕུལ་ན་དཀའ་ལས་ཡོད་རེད། སོ་སོ་གི་ད་ཁོང་ལ་ལྟ་གི་རེད་བ། ཁོང་འགོ་ཁྲིད་ཅིག་རེད་བ། འགོ་ཁྲིད་ཟེར་ན་དབུ་འཛིན་རེད། ད་ཡང་ཕུལ་བ་ཡིན་ན་ནི་ཡང་ངས་ཡི་གེ་ཕུལ་ནས་དེ་འདྲ་བྱས་པ་ཡིན་ན་ང་ལ་ཐོབ་འགྲོ་ཡག་གི་ཉེན་ཁ་འདྲ་བོ་ཡོད་རེད། ད་ཁོ་རང་ལ་སྤོབས་པ་ཡོད་རེད། དེ་སྐབས་སུ་ང་ལ་གནང་བཞག་པ་ཡིན་ན་ཡང་ངས་སློབ་དཔོན་གི་ས་ནས་དེ་གི་སློབ་དཔོན་གི་གོ་སྐབས་ཚང་མ་འདྲ་མཉམ་ལ་གནང་བཞག་དེ་གི་དེ་ང་ལ་ཐོབ་སོང་ན་ཡང་ངས་ཅིག་དམིགས་བསལ་བྱས་ནས་ཁུར་སོང་བ་འདྲ་བོ་དེ་འདྲའི་གི་ལྟ་སྟངས་ཡོང་གི་ཡོད་ན་མེད་ན། དེ་བཞིན་དུ་ངས་དེ་ཡི་གེ་དེ་བྲིས་པའི་སྐབས་སུ་ངའི་ཀུན་སློང་ཡང་སོ་སོ་ཞུ་དག་བྱས་འདུག་བ། གདམས་ངག་ཐོབ་པའི་ཆེད་དུ་གང་རེད་ཟེར་ན་འདི་གོ་ཡ་ཡོད་ད། ཆོས་སྤྲད་ཟེར་འོང་དུས་ཀྱི་རང་ཐམ་ཀ་ཞིག་དང་དེ་འདྲའི་གི་ཐོབ་ཐང་ཅིག་སྤྲད་པ་མ་ཡིན་པར་སྙན་བརྒྱུད་ཀྱི་གདམས་ངག་དེ་ཚོ་གནང་གི་ཡོད་མ་རེད་ཚང་མ་ལ། འོ་དེ་དེའི་གི་ད་ལྟ་གཞི་རྩའི་ཡིག་རྩིས་འཁྲུག་མཁན་དེ་ལ་གདམས་ངག་ཡང་ཐུན་མོང་མ་ཡིན་པའི་གདམས་ངག་གནང་ཡ་དེ་ཞལ་གྱིས་བཞེས་འདུག་བ་གང་ལ། དེ་འདྲ་ཡིན་དུས་ངའི་ཀུན་སློང་དེ་ཡང་རྒྱུད་རབས་དྲུག་པ་མངའ་གསོལ་ནས་དེ་ནི་དེ་འདྲ་བོའི་དེ་གི་ཐོབ་ཐང་ཞིག་གི་ཆེད་དུ་མ་ཡིན། མིང་གི་ཆེད་དུ་མ་ཡིན་པར་ཨ་ནི་གདམས་ངག་ཐོབ་ཡག་གི་ཆེད་དུ་ཡིན་དགོས་ཀྱི་རེད་དགོངས་ནས་དེ་རེད་འདུག་གལ་ཏེ་དེ་འདྲ་མ་ཡིན་པ་མིའི་ལྟ་སྟངས་ཁྱད་མཚར་ཆགས་པ་ཡིན་ན་ནི་རྒྱུད་རབས་ཀྱི་གོ་གནས་འཕྲོག་རྩོད་བྱེད་པ་དང་གཅིག་པ་ཆགས་འགྲོ་གི་འདུག་ཡིན་ན་ཡང་ངས་ད་ལྟ་དེ་མ་གལ་ཏེ་དེ་རྒྱུད་རབས་ཀྱི་གོ་གནས་དེ་མ་ཐོབ་ན་ནི་གདམས་ངག་ཡང་ཐོབ་གི་མ་རེད། ད་ག་འདྲ་བྱེད་དགོས་ན་བསམ་དགོས། འོ་དེ་ས་རེད། མ་གཞི་སྐབས་དེར་རྒྱུད་རབས་ལྔ་པ་སློབ་དཔོན་གཟུ་པ་རྒྱལ་མཚན་གྱི་ཆོས་རའི་མདུན་ངོས་ཀྱི་བར་ཁྱམས་སུ་གྱང་ངོས་གསུམ་ཡོད་པར། རི་མོ་མཁན་ཀླུ་སྒྲུབ་ཞེས་པ་ཞིག་གདན་དྲངས་ནས་ཕྱི་རབས་པ་དག་གི་མཆོད་གནས་སུ་འཕགས་པ་ལང་ཀར་གཤེགས་པའི་མདོ་བཀོད་པ་དང་རྒྱུད་རབས་ལྔ་པའི་སྒྱུ་རྩལ་གྱི་ལྡེབས་རིས་ཤིག་བཞེངས་རྒྱུར་སྟ་གོན་བྱས་ཀྱང་ཡོད། ད་དེ་རེད། སློབ་དཔོན་གཟུ་པ་རྒྱལ་མཚན་གྱི་ཆོས་ར་ཟེར་བ་ད་ཡིན་གྱི་ལྷ་ཁང་རེད་བ། ལྷ་ཁང་གི་ཆོས་གསུང་ས་གི་ཆོས་ཁང་ཆོས་ར་གི་མདུན་ངོས་ན་གྱང་ཡོད། གྱང་གི་ད་གཡས་གཡོན་དང་གྱང་གི་རིམ་པ་གསུམ་ཡོད་ས་རེད། དེ་གྱང་དེ་ལ་རི་མོ་མཁན་ཅིག་གདན་དྲངས་ནས་རི་མོ་པ་ཞིག་གདན་དྲངས་ཡོད། དེ་ནས་མ་འོངས་པའི་གདུལ་བྱ་རྣམས་ཀྱིས་ད་མ་འོངས་པའི་མདོར་ན་ག་རེ་ཟེར་དགོས་རེད། དེ་ལ་ཕྱག་སྐོར་སྒྲུབ་སྦྱང་བྱེད་མཁན་དང་མཇལ་སྐོར་ལ་ཡོང་མཁན་གནས་སྐོར་ལ་ཡོང་མཁན་དེ་ཚོ་གི་མཇལ་ཡག་གི་ཆེད་དུ། འཕགས་པ་ལང་ཀར་གཤེགས་པའི་མདོ་གི་བཀོད་པ་དང་རྒྱུད་རབས་ལྔ་པའི་སྒྱུ་རྩལ་གྱི་ལྡེབས་རིས་བྲི་རྒྱུ་གི་ད་དེ་འདྲའི་འཆར་གྱི་དགོན་པ་གི་དེ་འདྲའི་ལས་ཀ་ཅིག་འགོ་བཙུགས་ཡོད་རེད། དེ་འདྲ་ཡིན་དུས་སྔ་ཆོས་བསྟན་པ་སྔ་དར་གྱི་སྐབས་སུ་བོད་ལ་ཡང་ད་ལྟའི་རྒྱ་ནག་གི་ནང་ཆོས་ཤུགས་རྐྱེན་ཡང་ཡོད་རེད། བཙན་པོའི་སྐབས་སུ་མདོ་སྡེ་དེ་ཚོ་གི་ལྡེབས་རིས་མང་པོ་བསམ་ཡས་ཀྱི་འཁོར་ས་བར་དང་ནི་ད་བར་མ་དང་ཕྱི་མ་དང་ཅིག་གང་ལྟར་ཡང་དེ་གི་ཁྱམས་དང་དེའི་གི་རིམ་བསམ་ཡས་ལ་ད་སྤྱིར་བཏང་གི་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ལུགས་བསམ་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཟེར་ནས་དེ་ནས་འོག་ཁང་བར་ཁང་སྟེང་ཁང་གསུམ་ཡོད་རེད་བ། དེའི་གི་ཤར་ལྷོ་ནུབ་བྱང་གི་ངོས་ལ་ལྡེབས་རིས་བྲིས་ཡོད་རེད། ལྡེབས་རིས་ཀྱི་ནང་ན་ཡང་ལང་ཀར་གཤེགས་པའི་མདོ་གི་ལྡེབས་རིས་དང་། དཔེར་ན་ཅིག་འཕགས་པ་དྲི་མ་མེད་པར་གྲགས་པའི་བསྟན་པའི་མདོ་གི་དང་ནི། ད་དེ་འདྲའི་གི་སངས་རྒྱས་ཀྱི་མདོ་འདྲ་མི་འདྲ་གི་ནང་དོན། མདོ་གསུང་ཡག་གི་གླེང་གཞི་དང་འབྲེལ་བའམ་འབྲེལ་བ། ཡང་ན་མདོ་གི་ནང་ནས་ད་གཏམ་རྒྱུད་དང་སངས་རྒྱས་ཀྱི་མདོ་དེ་གསུང་སྟངས་དང་དྲི་བ་དྲིས་ལན་གྱི་སྐོར་ཆ་ཚང་ལྡེབས་རིས་བྱས་ནས་བྲིས་འདུག་བ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་འདིའི་སྐབས་སུ་ཡང་ད་རྒྱ་ནག་ལ་དེའི་སྔོན་གྱི་ལོ་བརྒྱ་ཕྲག་ཁ་ཤས་ཀྱི་སྔོན་ལ་ནི་འོ་ད་འདིའི་གི་དེ་བརྒྱ་ཕྲག་གཅིག་གཉིས་སྔོན་ནས་འདིའི་བརྒྱུད་པ་དེ་ཡོད་དེ་ཡོད། དེའི་སྐབས་སུ་ཡང་མདོ་དེ་ཚོ་བསྒྱུར་ཡང་ཚར་བ། དེ་ནས་ནི་ལང་ཀར་གཤེགས་པའི་མདོ་བཀོད་པ་བྲིས་ཡོད་རེད། ད་དེང་སང་ཡིན་ན་བོད་པ་དེ་ཚོ་དེ་འདྲའི་ཉུང་ཉུང་རེད། ད་ཅིག་མཛད་པ་12་རེ་བྲི་མཁན་ཡོད་རེད་མ་གཏོགས་མང་ཆེ་བ་བླ་མ་སོ་སོ་གི་བླ་མ་དང་ཅིག་བརྒྱུད་པ་དང་ནི་དགོན་པ་དང་དགོན་བདག་གི་བླ་མ་དང་དེ་ཚོ་རྐྱང་རྐྱང་བྲིས་ཡོད་རེད། ད་སྔོན་ཆད་འདྲ་བོ་ཡིན་ན་སངས་རྒྱས་བསྟན་པ་སྔ་དར་གྱི་དུས་སུ་ཡིན་ན་སངས་རྒྱས་ཀྱི་གསུང་ལ་མདོ་ལ་འཆད་ཉན་བྱེད་པ། མདོ་གི་རི་མོ་འབྲི་ཡ། མདོ་ལ་འགྲེལ་བ་བརྩམ་ཡ་དེ་དཔེ་ཤུགས་ཆེན་པོ་ཡོད་རེད། ད་རྗེས་སུ་མདོ་སྔགས་གཉིས་ནང་ནས་སྔགས། རྒྱུད་དང་ནི་དེ་གི་བླ་མ་རྣམ་པའི་གསུང་གི་ནང་ནས་བླ་མ་རྣམ་པའི་གསུང་གཙོ་བོ་དེ་འདྲའི་བྱས་ནས་དེ་ནི་ཕྱི་རྒྱལ་ཕྱི་ལོགས་དེ་ཚོ་གི་བླ་མའི་ཆོས་ལུགས་ལབ་དགོས་ཡ་དེ་ཡང་ང་ཚོ་ནང་ལོགས་ནས་བྱེད་སྟངས་ཀྱི་ཐོག་ནས་ཡང་ཡང་དེ་ཚོ་མང་པོ་བྱུང་ཡོད། ད་དེ་ཚོ་བཤད་ན་མ་བཤད་ན་ཁྱད་པར་མི་འདུག་དེ་རང་དེ་འདྲའི་འདྲ་བོ་ཅིག་མ་གཏོགས་ཤོད་གི་མེད། དེ་ནས་མཁན་པོ་ཧྲིན་ཤི་ཡིས་རྟོགས་འབུལ་གྱི་ཚིགས་བཅད་བརྩམས་ཟིན་པ་རེད་ཟེར། ད་ཁོང་གིས་ཐེངས་དུ་མ་ཞིག་ལ་སློབ་དཔོན་གྱི་གཟིམ་ཁང་གི་མདུན་དུ་འབུལ་དུ་ཕྱིན་མོད། སེམས་འཚབ་ཞིང་ལུས་ཡོངས་ནས་རྔུལ་ཆུ་ཐོན་པས་སྤྱན་འབུལ་ཞུ་མ་ནུས་པར་རང་གནས་སུ་ལོག་པ་སྟེ། སྔ་ཕྱིར་ཉི་མ་བཞིའི་རིང་ཐེངས་མ་13་དུ་ཕྱིན་ཡང་རྟོགས་འབུལ་གྱི་ཡི་གེ་ནི་དངོས་སུ་ནི་འབུལ་མ་ཐུབ། ད་འདི་ཡང་སྤྱིར་བཏང་གི་ཁོང་མཁན་པོ་རེད། ཡིན་ན་ཡང་ཕྱོགས་གཞན་ཞིག་ནས་ཁོང་སློབ་མ་རེད། དེ་འདྲ་ཡིན་དུས་བླ་མ་ལ་རྩོད་པ་དང་གུས་བཀུར་དང་བཤད་གི་ཡོད་རེད། ད་དཔེ་བཤད་གི་ཡོད་རེད། དེ་བཤད་ཟེར་བ་དེ་ཡང་དགྲ་དང་དེ་འདྲའི་ཉེན་ཁ་ཅིག་ལ་ཐོག་ནས་བཤད་གི་ཡོད་མ་རེད་དེ། སེམས་ནང་ལ་དཔེ་དད་པ་དང་བརྩི་བཀུར་དེ་ཆེ་དྲགས་དེ་འདི་འདྲའི་ཅིག་ཡོང་གི་ཡོད་རེད། ད་དེ་ང་ཚོ་གི་ཡིན་ནའང་སོ་སོ་གི་སེམས་ནང་ལ་དཔེ་བརྩི་བཀུར་ཆེ་ཤོས་ཀྱི་བླ་མ་དང་སྐྱེས་བུ་དམ་པ་ཞིག་གི་སྐུ་མདུན་ན་ཡོད་ན་རང་བཞིན་གྱི་སོ་སོ་གི་གུས་གུས་ཞུམ་ཞུམ་བྱེད་ཡ། བཀའ་བསྒོ་དམའ་བ་བྱེད་ཡ། སྐད་ཆ་ཡིན་ན་མང་པོ་ཤོད་མ་ཕོད་པ་དེ་འདྲ་ཡོང་གི་འདུག་བ། འོ་ད་དེ་རེད་དེ། དེ་ཁོང་ཡང་དཔེ་དད་གུས་གཡོ་བ་མེད་པ་ཡོང་མཁན་ཅིག་ཡིན་ས་རེད། དེ་ཡོད་དུས་ཁོང་གི་ཡི་གེ་དེ་བརྩམས་ནས་དེ་ནས་སློབ་དཔོན་གྱི་མདུན་ལ་ཉི་མ་བཞི་གི་ནང་ལ་ཐེངས་མ་13་ལ་ག་ལེ་ཡི་གེ་དེ་ཁུར་ནས་རེད་བ། ནི་སློབ་དཔོན་གྱི་དེ་གི་ད་སྤྱིལ་བུ་ཡིན་ནའི་འདྲ། ད་གཟིམ་ཁང་ཆུང་ཆུང་ཞིག་ཡོད་རྒྱུ་རེད་བ། དེ་གི་སྒོ་འགྲམ་ལ་སོང་རེད། ཡིན་ན་ཡང་སྒོ་བརྡུངས་ནས་ཡ་དངོས་གནས་ཀྱི་ཕོ་ཡ་འདྲ་བོ་སྤོབས་པ་མ་བྱུང་རེད། ཨ་ནི་ཕར་སོང་ནས་ཡང་འདི་རེད། མཐའ་མ་དེར་མཁན་པོ་ཧྲུན་ཤི་ཡི་སེམས་ལ་ཆོས་རའི་ཁྱམས་ལོགས་ཀྱི་གྱང་འདབས་སུ་བྲིས་ཏེ་བཞག་པ་ཡིན་ན་དེ་ལེགས་པ་འདུག་དེ་གར་སློབ་དཔོན་གྱིས་གཟིགས་རྗེས་གལ་ཏེ་ཡག་པོ་འདུག་ཅེས་བཀའ་གནང་ན་མདུན་དུ་བཅར་ནས་གུས་པ་ཧྲུན་ཤི་ཡིས་བྲིས་པ་ཡིན་ནོ་ཞེས་ཞུས་པས་ཆོག་པ་འདུག་ད་ཁོས་རིག་པ་ཞིག་བཏང་རེད་བ། ད་ག་རེ་རེད་ཟེར་ན་ངའི་ཆོས་ར་གི་ཁྱམས་ལོགས་གི་ད་ལྟ་གྱང་ངོས་གྱང་འདབས་ལབ་འདུག་ད་བོད་རྒྱ་ཡིག་ལ་དེ་རེད། ད་གྱང་ངོས་རེད། དེ་འདྲ་ཞིག་ལ་བྲིས་བཞག་པ་ཡིན་ན་དེ་ལེགས་པ་ཡག་ས་རེད། སློབ་དཔོན་དེ་ལ་ཕེབས་ཡོང་དུས་རང་བཞིན་གྱི་གཞིར་གཟིགས་རེད། གཟིགས་ནས་ཡག་པོ་འདུག་ལབ་ནས་ད་འདི་སུ་རེད་ལབ་ན་ཨ་ནི་ངས་ང་ཡིན་ལབ་གི་རེད། ད་ཅིག་ཤེས་ན་ཅིག་ཡག་པོ་འདུག་མ་གསུངས་ན་ཕལ་ཆེར་ཅིག་མིང་ནི་རྒྱབ་གི་ཡོད་མ་རེད། ད་དེ་འདྲ་ཡིན་དུས་ང་རེད་ཟེར་ཅིག་མ་བྱས་ནས་སུ་ཡིན་འདི་ཡིན་མེད་པ་འདྲ་བོ་བྱེད་ཡག་ཆར་གྱི་མེད་ཤ་གོ་མ་རེད་བ། དེ་ལ་ཡང་རྒྱུ་མཚན་ཡོད་ཀྱི་རེད་བ། ད་ཁོང་དགོན་པ་དེ་མཁན་པོ་ཡིན་དུས་ཁོང་གི་ཡིག་ཚད་འཕྲོད་མ་སོང་ལབ་ན་ཡང་ཡང་མི་དེ་ཚོ་གི་ཅིག་ལྟ་སྟངས་ཁྱད་མཚར་འདྲ་བོ་ཅིག་བྱས་ནས་ཡང་ཅིག་ད་དེ་ཡིན་དུས་ཀྱི་ཁོང་དེ་རེ་དོགས་འདྲ་བོ་ཡོད་ནས་ན་ཐང་རེད་བ། ད་དེ། ད་རེད། ད་ཡིན་ན་ཡང་ཟེར་སྔ་མ་ན་དེ་ཅིག་གསུངས་ཡོད་རེད། གལ་ཏེ་ཤར་གྱིས་མ་ཞུས་ན་གསུངས་ནས་ད་གི་ཡག་པོ་མི་འདུག་གསུངས་ན་ནི་རང་ཉིད་ལོ་མང་པོ་རི་ལ་བསྡད་ནས་གཞན་གྱི་བསྙེན་བཀུར་དང་དུ་ལེན་པར་ཁས་འཆེས་བཞིན་ཇི་ཞིག་ཉམས་ལེན་བྱས་ནས་བསྡད་པ་ཡིན་ན་གསུངས། གལ་ཏེ་ངའི་ཡིག་ཚད་དེ་མ་འཕྲོད་ན་ད་སོ་སོ་གི་ངོས་ནས་ཡིན་ན་སོ་སོ་གི་རྟོགས་པ་དེ་ཚ་གི་མ་ལོང་རེད་བ། ད་དེ་འདྲ་ཡིན་དུས་ཀྱི་སོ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 ་ལ་དཔེ་ལེ་བདའ་བྱེད་ཡ་འདྲ་བོ་ཅིག་རེད་བ། དེ་འདྲའི་ཡོང་ས་རེད་བསམ་ནས་དེ་འདྲ་སོང་འདུག་བསམ་འདུག་ད་ང་རི་མང་བོ་ལོ་མང་བོ་རི་ལ་བསྡད་རེད། གཞན་གྱི་བསྙེན་བཀུར་དང་དུ་ལེན་མཁན་གྱི་ཡོད་རེད་ཅིག་བླ་མ་ཞིག་གི་མིང་ཡོད་རེད། ད་དེ་འདྲ་ཡིན་དུས་ཀྱི་ད་ག་འདྲ་ཡིན་ན་བསམ་ནས་དེ་ནི་ནམ་གྱི་ཕར་མ་ཚུར་ཤེད་ཅིག་ལ་མི་གཞན་གྱིས་མ་ཤེས་པར་བྱས་ནས་རང་ཉིད་ཀྱི་སྒྲོན་མེ་ཞིག་ཐོགས་ཏེ་ཟེར། ད་སྒྲོན་མེ་དེ་ན་ཡང་དེ་འདྲའི་མཚན་མོ་དེ་འདྲའི་འགྲོ་མཁན་གྱི་སྒྲོན་མེ་དེ་འདྲ་གློག་བརྙན་རྒྱ་ནག་གི་བརྙན་དེ་ཚོ་ནང་ལ་ཡོད་ཧ་དེ་འདྲ་བོ། གཅིག་བྱས་ན་སྒྲོན་ཤིང་འདྲ་བོ་ཡིན་གྱི་རེད། གཅིག་བྱས་ན་དངོས་གནས་སྒྲོན་མེ་འདྲ་བོ་དེ་འདྲའི་ཏིན་ལོང་ཟེར་རྒྱ་གི་ཁོ་རང་དེ་གི་གཟེབ་འདྲ་བོ་ཞིག་གི་ནང་ལ་སྒྲོན་མེ་བཅུག་ནས་དེ་འདྲའི་བཏང་སོང་ཡ་དེ་ད་ཤུགས་ཆེན་པོ་རེད་བ། རི་པིན་དང་ཐེ་ཝན་དང་འཇར་པན་དང་ད་ལྟ་ཀོ་རི་ཡ་དང་རྒྱ་ནག་ཚང་མ་གི་ཐུན་མོང་གི་རིག་གཞུང་འདྲ་བོ་ཆགས་བསྡད་ཡོད། ཏིན་ལོང་ཟེར་བ་ཀྱང་ལོང་ཙི་ཟེར་བ་དེ་གཟེབ་འདྲ་བོ་ཞིག་གི་ནང་ལ་གློག་དེ་གི་ལ་དེ་གི་སྒྲོན་མེ་བཞག་ནས་དེ་ནས་ཁུར་ནས་འགྲོ་ན་རླུང་གིས་ཡང་སྐྱོད་གི་མ་རེད་བ། འོ་དེ་འདྲ། ད་དེ་གནའ་ནས་ཕྱི་ལོགས་ལ་འགྲོ་དུས་ད་འདྲ་བྱེད་གི་ཡོད་ས། མཚན་མོ་ད་ལག་གློག་ཟེར་བ་ཞིག་ཡོད་རེད་བ། ད་དེང་སང་དེ་ཡང་དེ་རེད། དེའི་ཚབ་འདྲ་བོ། རང་ཉིད་ཀྱི་སྒྲོན་མེ་ཞིག་ཐོགས་ཏེ་ཆོས་རའི་བར་ཁྱམས་ཀྱི་ལྷོ་གྱང་གི་ངོས་སུ་རྟོགས་འབུལ་གྱི་ཚིགས་བཅད་བྲིས་རེད། ད་ཁོང་གིས་རྟོགས་འབུལ་གྱི་ཚིགས་བཅད་བྲིས་པ་དེ་འདི་རྣམ་པ་ཚང་མས་དངོས་གནས་འདི་འཆད་ཁྲིད་དེ་གསན་གྱི་ཡོད་ན་འདི་ནས་གཟབ་གཟབ་བྱས་ནས་ཡང་ཐུགས་ལ་བཞག་དགོས། འོག་ལ་ཧུའེ་ནན་གྱི་རྟོགས་འབུལ་གྱི་ཡི་གེ་ཡོད་རེད། དེ་གཉིས་ཀ་བསྡུར་དགོས་ཀྱི་ཡོད་རེད་ད། འདི་ད་མི་ཚང་མ་གི་བློ་ལ་ཡོད་རེད། ད་རྒྱ་མི་རྒྱ་རིགས་དེ་འདྲ་དུང་ཕྱུར་མང་པོ་གི་ཁ་ལ་འདི་ཚིག་འདི་ད་རང་བཞིན་གྱི། དཔེར་ན་ང་ཚོ་བོད་པ་ཞིག་ཡིན་ན་རྩ་བའི་ཆ་ནས་ཅ་ཐེ་ཁྲུང་ཁྲུང་དཀར་མོ་ཅོག་ཙེ་ང་ལ་ཡོད་དང་ཐག་རིང་རྒྱང་ལ་མི་འགྲོ་ལི་ཐང་སྐོར་ནས་སླེབས་ཡོང་ཟེར་ན་ནི། ད་རང་བཞིན་གྱི་ཅིག་ལབ་མ་དགོས་པར་མང་པོ་ཞིག་གི་ཁ་ནས་སྐྱོར་ཐུབ་པའི་སྙན་ངག་ལབ་ན་འདྲ་གཞས་ཚིག་ཅིག་རེད་བ། དེ་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་ལུས་ནི་བྱང་ཆུབ་ལྗོན་པའི་ཤིང་། སེམས་ནི་དྭངས་གསལ་མེ་ལོང་བཞིན། རྟག་ཏུ་བརྩོན་པའི་ཞིབ་བསྡུར་གྱིས། ས་རྡུལ་ལྡང་བའི་སྐབས་མི་མཆིས། ཅེས་པ་འདི་བྲིས་ཟིན་པ་དང་སུས་ཀྱང་མ་ཚོར་བྱས་ནས་རང་གནས་སུ་ཕྱིར་ལོག་གོ། ད་ནི་ཚིག་དེ་མི་གོ་རྒྱུ་ཞེ་དྲག་མི་འདུག་ཨ། ལུས་འདི་བྱང་ཆུབ་ཀྱི་ལྗོན་པ་གི་ཤིང་རེད། དེ་འདྲ་ཡིན་དུས། ལུས་འདི་བྱང་ཆུབ་ཀྱི་ལྗོན་པ་གི་ཤིང་རེད་ཟེར་དུས་ག་རེ་ཟེར་དགོས་རེད་ཟེར་འོང་དང་། ད་དཔེར་ན། མགོན་པོ་ཨཱརྱ་དེ་བ་གིས་ཡང་། ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་རུང་བྱ། ཨ་མར་མ་རེད། སྤྱོད་འཇུག་གི་ཚིག་རེད་བ། ད་དེ་སྤྱོད་འཇུག་གི་ཚིག་གི་ནང་ན་དེ་འདྲ་ཞིག་ཡོད་རེད་བ། ལུས། ཨོ་རེད། དེ་བར་ཆད་འདི་དེ་རེད། དབུ་མ་བཞི་བརྒྱ་པའི་ཚིག་རེད། ད་ཡིན་ན་ཡང་སྤྱོད་འཇུག་གི་ནང་ན་ལུས་ལ་གྲུ་ཡི་བློ་བཞག་སྟེ་ཟེར་བ་ཞིག་ཡོད་རེད། གང་ལྟར་ཡང་ང་ཚོ་ནམ་རྒྱུན་ཀུན་བཟང་བླ་མའི་ཞལ་ལུང་ནང་ན་ཡང་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་འགྱུར་བ་ལ་ཟེར་འོང་དུས་དལ་འབྱོར་གྱི་མི་ལུས་འདི་བྱང་ཆུབ་སྒྲུབ་པའི་རྟེན་གྱི་ འཁོར་བའི་རྒྱ་མཚོ་ལས་བསྒྲལ་ནས་ཐར་པའི་གླིང་དུ་བགྲོད་པར་བྱེད་པའི་གྲུ་ལྟ་བུ་ཡིན་ཟེར། དལ་འབྱོར་གྱི་གྲུ་གཟིངས་ཟེར་ཡོད་རེད། དེ་འོ་དེ་བྱང་ཆུབ་ཀྱི་ལྗོན་པ་གི་ད་དེ་འདྲ་དེ་དེ་གི་བྱང་ཆུབ་ཀྱི་འབྲས་བུ་སྨིན་པར་བྱེད་ས་གི་ལྗོན་པའི་ཤིང་ལྟ་བུ་རེད། དེ་སྐབས་སུ་ཕལ་ཆེར་དེ་འདྲ་རེད། ལུས་ནི་བྱང་ཆུབ་ལྗོན་པའི་ཤིང་། བྱང་ཆུབ་ཀྱི་འཁྲུངས་ས་གི་ལྗོན་ཤིང་རེད། བྱང་ཆུབ་ཀྱི་འབྲས་བུ་སྨིན་སའི་ལྗོན་ཤིང་རེད་ལབ་ན་འགྲིག་ས། ཨ་ནི་སེམས་ནི་ད་དེ་གི་སྤངས་རྟོགས་ཀྱི་ཡོན་ཏན་གྱི་ཡེ་ཤེས་ཀྱི་དེ་གི་གཟུགས་བརྙན་འཆར་སའི་མེ་ལོང་རེད། ད་སེམས་ག་ལེ་ག་ལེ་མ་དག་པ་དེ་དག་པར་གྱུར་ནས་དེ་འདྲ་ཡིན་ན་དེ་ནི་དེ་སེམས་དེ་དེ་གི་ནང་གི་ཉམས་རྟོགས་ཚང་མ་ཤར་ཡོང་གི་རེད། ད་དེ་རེད། དེ་འདྲ་ག་རེ་དགོས་རེད་ཟེར་དང་ད་ནི། སེམས་ཀྱི་མེ་ལོང་དེ་ལ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དང་བག་ཆགས་ཀྱི་དེ་གི་རྡུལ་གྱིས་གོས་པ་ཡིན་ན། དེ་གི་མེ་ལོང་གི་ནང་ན་ཡོད་པའི་དྭངས་པའི་གཟུགས་བརྙན་འཆར་ཡག་གི་གོ་སྐབས་དེ་བཀག་ཡག་གི་རེད། དེ་བས་རྟག་ཏུ། དེ་ཚེ་དྲན་པ་ཡིད་སྒོ་ནས། ཀུན་ཏུ་ནམ་ཡང་མི་གཏོང་ངོ་གསུངས་པ་ནང་བཞིན་དྲན་པ་དང་ཤེས་བཞིན། མ་བྲལ་བའི་སྒོ་ནས་དེ་ནི་སལ་དོར་དེ་དེའི་སྐབས་སལ་དོར་དེ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དང་བག་ཆགས་ཀྱི་སྒྲིབ་པ་ཟེར་ན་འདྲ་རྣམ་སྨིན་གྱི་སྒྲིབ་པ་ག་རེ་གང་ལྟར་ཡང་དེ་གི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གི་དེ་ནི་སལ་དོར་ལྡང་བའི་སྐབས་མི་འབྱེད་དེ་གོ་སྐབས་དེ་ལྡང་མི་བཅུག་ཟེར་བ་དང་། ཨ་ད་རེད། ད་སྤྱིར་བཏང་བཤད་ན་དཔེ་ཡག་པོ་སོང་ཡོད། དེ་འདྲ་རེད་ད། ཅེས་པ་འདི་བྲིས་ཟིན་པ་དང་སུས་ཀྱང་མ་ཚོར་བར་བྱས་ནས་རང་གནས་སུ་ལོག་གོ། དེ་ནས་མཁན་པོ་ཧྲིན་ཤིའི་སེམས་ལ་སང་ཉིན་སློབ་དཔོན་གྱིས་ཚིགས་བཅད་དེ་གཟིགས་རྗེས་ཐུགས་མཉེས་པོ་གནང་ན་ནི། བདག་ལ་ཆོས་ཀྱི་ལས་འབྲེལ་ཡོད་པའི་རྟགས་ཡིན་མོད། གལ་ཏེ་ངོས་བཞེས་མ་གནང་ན་ནི། དེ་ནི་ང་རང་གི་རྨོངས་པ་དང་ཚེ་རབས་ལས་ཀྱི་སྒྲིབ་པ་མཐུག་དྲགས་པས་ཆོས་གནང་བའི་ཡུལ་དུ་མི་རུང་བ་ལས་གཞན་ཅི། འོན་ཀྱང་སྐྱེས་བུ་དམ་པའི་དགོངས་པའི་ཚོད་ཐིག་པར་དཀའ་བ་ཡིན་ནོ་སྙམ་དུ་ཁང་པའི་ནང་ནས་བསམ་བློ་མང་པོ་གཏོང་གིན་ནི་འདུག་ཉེར་གང་ཞིག་ཀྱང་བློ་ལྷོད་ལ་མི་བབ་པ་ཞིག་བྱས་ནས་ནམ་གྱི་སྔ་ཆ་ཟིན་པར་གྱུར་ཏོ། ད་འདི་འདུག་ཉེར་ཟེར་བ་དེ་ཚོ་ཡང་འགྱུར་དེ་ཡག་པོ་འདྲ་བོ་དང་ཞེ་དྲག་མི་འདུག་ད་ཡིན་ན་ངས་དེ་སྐབས་སུ་འདུག་ཉེར་ཟེར་བསྒྱུར་བཞག་འདུག་གང་འདུག་ཉེར་ཟེར་བ་དེ་འགྱུར་ཡོང་དུས་ད་རྒྱ་གི་སྟེང་ན་坐卧不安ཟེར་བ་དེ་རེད། ད་坐ཟེར་བ་དེ་ཐད་ཀར་བསྒྱུར་ན་འདུག་པ་རེད། ཡང་གཞན་དུ་ཡིན་ན་ཉལ་བ་མ་ཡིན་པའི་ད་སྤྱིར་བཏང་གི་སྤྱོད་ལམ་གྱི་གནས་སྐབས་དེ་དང་ཕྱིན་ཡར་ལངས་བསྡད་ན་ད་ལངས་ན་ཡར་ལངས་ན་འདྲ་མར་ཉལ་ན་འདྲ་ད་བདེ་བོ་ཁྱོན་ནས་མེད་པ་ཅན་ཟེར་གི་ཡོད། ད་ཡིན་གྱི་དེ་རེད། ལངས་ཉལ་གང་ཞིག་ཀྱང་ཟེར་ན་ཅི་ཞེ་ན་བོད་སྐད་བོད་ཀྱི་དེ་གི་བསམ་བློ་ཐ་སྙད་ཀྱི་འགྲོས་དང་དེ་མཐུན་ཤས་ཆེ་བ་རེད། ད་ཡིན་ན་སྒྲ་བསྒྱུར་འདྲ་བོ་ཅིག་དེ་འདུག་ཉལ་ཟེར་བསྒྱུར་བཞག་པ་ཡིན། རྗེས་མ་ཡང་གོ་སྐབས་འདྲ་བྱུང་ན་ཅིག་བྱས་ན་ཚིག་དེ་ལས་སྟབས་ད་རུང་ཡག་ཙམ་ཅིག་ཡོད་ན་ངས་འགྱུར་བ་བཏང་ཆོག་གི་རེད། ཡིན་ན་ཡང་རྒྱ་ཡིག་གི་སྟེང་ལ་ཡར་ལངས་ཟེར་བ་དེ་站立ལ་སོགས་པ་ཚིག་ཁ་ཁ་ཡིན་དུས་ཀྱི་འདི་ལ་ལངས་ཟེར་བ་དེ་བེད་སྤྱོད་བཏང་ཡོད་མ་རེད། ད་ཡིན་ན་ཡང་坐ཟེར་བ་དེ་འདུག་ཉལ་གང་ད་འདུག་ཟེར་ན་ཡར་ཙོག་ཙོག་བྱས་ནས་ད་ཡིན་གྱི་དེ་རེད། ད་མར་ཉལ་ས་ནང་ནས་ཡར་ཙོག་ཙོག་བྱས་ནས་བསྡད་ན་དེ་ཡང་མ་བདེ། ཡང་མར་ཉལ་ནས་ཡང་ད་ཡང་གཉིད་མ་ཁུག་ནས་བསམ་བློ་འདྲ་མི་འདྲ་རྐྱང་རྐྱང་འཁོར་ནས་ཨ་ནི་ཞོགས་པ་ཆུ་ཚོད་ད་ནམ་གྱི་ཆ་ནམ་གྱི་སྔ་ཆ་ཟིན་པར་གྱུར་ཏོ་ཟེར་དུས་མཚན་མོ་དེ་ཆ་5ལ་བགོས་པའི་དུས་ནི་ཆ་4ཟིན་པ་ད་ཆུ་ཚོད་4པ་5པ་ཞིག་ཡིན་གྱི་རེད་བ། ཕལ་ཆེར་དེ་འདྲའི་ཅིག་གི་བར་དུ་གཉིད་མ་ཁུག་ནས་ལྷག་སོང་ཟེར། ནམ་སྨད་ཀྱི་བར་དུ་གཉིད་ཁུག་མི་འདུག་ཨོ་ད་དེ་རེད། དེ་ནི་ང་ད་ངའི་ཡི་གེ་དེ་འགྲིག་ཡོད་ན་མེད་ན་དགོངས་ནས་དེ་རྐྱང་རྐྱང་བསམ་བློ་བཏང་ཤག་རེ་དོགས་ཀྱི་ནང་ནས་ད་ཐར་ཡོད་མ་རེད། དྲང་དོན་གྱི་བསྔགས་བརྗོད་ཟེར། ད་དེ་བདུན་པ་དེ་དྲང་དོན་གྱི་བསྔགས་བརྗོད། ད་དེ་ཞུ་ཞིང་། སློབ་དཔོན་གྱིས་ནི་སྔ་ས་ནས་མཁན་པོ་ཧྲིན་ཤུའི་གནས་ལུགས་མ་རྟོགས་ཤིང་སྒོར་ཞུགས་མ་ཟིན་པ་མཁྱེན་བཞག་ཡོད། འདི་སྐབས་སུ་སྒོར་མ་ཞུགས་པ་ཟེར་བ་དེ་门外没内ཟེར་བ་ཅིག་ཡོད་རེད། འདི་སྐབས་སུ་སྒོར་ཞུགས་ཟེར་བ་དེ་ད་སྤྱིར་བཏང་གི་ནང་པའི་ཆོས་སྒོར་ཞུགས་པ་དང་བསམ་གཏན་ཆོས་བརྒྱུད་ཀྱི་ཆོས་སྒོར་ཞུགས་པའི་སྒོར་ཞུགས་པ་དེ་མ་རེད། ཡེ་ཤེས་ཀྱི་སྒོར་ཞུགས་པ། རྟོགས་པའི་སྒོར་ཞུགས་པ། གནས་ལུགས་ཀྱི་སྒོར་ཞུགས་པ་དེ་མདོར་ན་ཅིག་ཅར་གྱི་ལྟ་བ་རྟོགས་པའི་དོན་དུ་ད་གོ་གི་འདུག་འདི་སྐབས་སུ་དེ་ཁོ་རང་ཡང་བརྡ་ཆད་ཅིག་རེད། འདི་ཡང་འགྱུར་གྱི་དཀའ་ངལ་ཡང་མ་རེད། མཚམས་མཚམས་བརྡ་ཆད་ཞིབ་དྲགས་པ་དེ་ཚོ་བཀྲལ་མ་བཞག་ན་གོ་བ་མི་ལོན་པ་ཡིན་པ་གང་ཞིག་ལ་ ཁོ་རང་འཇགས་ཀ་བཞག་མ་བཞག་ན་ཡང་ཁོང་ཚོ་ཐུན་མོང་མ་ཡིན་པའི་བརྡ་ཆད་ཀྱི་ཁྱད་ཆོས་དེ་བརླག་འགྲོ་གི་ཡོད་དེ། ཡང་རྦད་དེ་ཚང་མ་བསྒྱུར་ན་ཡང་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་སུ་སྒོར་ཞུགས་པ་ཟེར་བ་དེ་ཡང་ཁོང་ཚོ་གི་སྐབས་དོན་དང་འབྲེལ་བའི་གོ་བ་ལེན་སྟངས་ཅིག་ཡོད་རེད། འདི་ཚོ་ནམ་རྒྱུན་དཔེ་ཆ་ལྟ་དུས་གལ་ཆེན་པོ་རེད་བ། སློབ་དཔོན་གྱིས་ནི་སྔ་ས་ནས་མཁན་པོ་ཧྲུན་ཧྲུའུ་ཡིས་གནས་ལུགས་མ་རྟོགས་ཤིང་སྒོར་ཞུགས་མ་ཟིན་པའང་མཁྱེན་ཀྱང་ཡོད་མི་སྲིད། ད་མཁན་པོ་ཧྲུན་ཧྲུའུ་ལ་རེ་བ་མེད་རྒྱུ་གནའ་ནས་ཤེས་ཡོད་རེད་ཟེར། ད་དེ་རེད། སློབ་དཔོན་དེ་དངོས་གནས་དེ་འདྲའི་ཅིག་ཡིན་ན་ད་དུས་ཕྱིས་སེམས་ཅན་དབང་པོ་ཞེས་རྣམ་གྲོལ་གསུམ་ལ་མཁས་པ་པོ་ཡིན་པ་རེད། དེ་འདྲ་ཡིན་དུས་གི་དེ་ནམ་གསལ་བ་དང་། ང་ཚོ་ཕ་ཡུལ་གྱི་གནའ་བླ་མ་རྒན་པ་དེ་ཚོ་ཤེས་ཕྱིན་ཀོང་སྤྲུལ་པདྨ་དྲི་མེད་ལེགས་པའི་བློ་གྲོས་ཟེར་བ་དེ་དཔེ་རྩ་ཆེན་པོ་ཞིག་ཡོད་རེད་བ། ད་ལྟ་ཟུར་མང་གྲོང་པ་རིན་པོ་ཆེ་ཟེར་ད་ནུབ་ཕྱོགས་ལ་སྐད་གྲགས་ཆེ་བའི་རྩ་བའི་བླ་མ་དེ་ཁོང་གི་ཐུན་མོང་མ་ཡིན་པའི་རྩ་བའི་བླ་མ་དེ་རེད་བ། ཁོང་འདྲ་བོ་ཡིན་ན་རྫོགས་པ་ཆེན་པོ་གསུང་མཁན་གྱི་བླ་མ་རེད། ཤེས་ཕྱིན་མཁན་པོ་གང་ཤར་གྱི་ཡང་རྩ་བའི་བླ་མ་རེད། ད་དེ་འདྲའི་གི་ཁོང་འདྲ་བོ་ཡིན་ན། དེ་ནས་སློབ་མ་གཅིག་སླེབས་ཡོང་དུས་སྒོ་ཐེམ་གྱི་སྒང་ལ་རྐང་པ་སློབ་མའི། ད་སྒོ་ཐེམ་གྱི་སྒང་ལ་རྐང་པ་བཞག་པའི་སྐབས་སུ་སློབ་མ་དེ་གི་རྒྱུད་ཚོད་དེ་མཁྱེན་འགྲོ་གི་རེད་ཟེར་བ། ཨོ་དེ་འདྲའི་གསུང་སྲོལ་ཅིག་འདུག་ད་དེ་འདྲ་ཡིན་དུས་གང་ལྟར་ཡང་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོ་དེ་འདྲ་ཡིན་ས་རེད། ཁྱད་པར་དུ་མངོན་ཤེས་ཀྱི་སྒོ་ནས་གཞན་གྱི་རྒྱུད་ཚོད་མཁྱེན་འགྲོ་བ་དེ། དཔེར་ན་ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐ་གིས་མཛད་པའི་རྒྱ་གར་ཆོས་འབྱུང་གི་ནང་ན། དེ་ནི་འཕགས་པ་ཐོགས་མེད་ལྟ་བུ་ཡིན་ན། ཨ་ནི་ཁོང་མངོན་པར་ཤེས་པ་རྒྱ་ཆེན་པོ་མངའ་བའི་དབང་གིས་ཨ་ནི་སློབ་མ་དེ་ཚོ་གི་ད་རྒྱུད་ཚོད་ཆ་ཚང་དེ་མཁྱེན་གྱི་རེད་ཟེར་དེ་འདྲ་ཡོད་རེད་བ། ད་དེ་འདྲ་ཡིན་དུས་ཁོང་ཡིན་ན་ཡང་ཧྲིན་ཞུ་གི་གནས་ལུགས་མ་རྟོགས་པ་དང་སྒོར་ཞུགས་མ་ཟིན་པ་དེ་ཚོ་མཁྱེན་བསྡད་ཡོད་རེད། ཡིན་ན་ཡང་ད་དེ་ནི་སྤྱིར་བཏང་གི་མ་རེད་དེ་ག་དེ་གནང་བཞག་པ་རེད། ནམ་གསལ་བ་དང་སློབ་དཔོན་གྱིས་རི་མོ་མཁན་ལུས་ཞུ་ལུས་ཞེས་པ་དེ་བོས་ནས། ད་ལྟ་ལྷོ་ཁྱམས་ཀྱི་གྱང་ངོས་སུ་ལྡེབས་རིས་འབྲི་བར་བརྩོན་པ་ན། ད་ཁོང་ཚོ་ཞིག་ནམ་ལངས་ནས་ཉི་མ་གསལ་དེ་ནི་སློབ་དཔོན་གྱིས་རི་མོ་བ་དང་གཉིས་པ་ལས་གཞི་འགོ་བརྩམས་ཡག་གི་ཆེད་དུ་ད་ལྟ་འདི་གྱང་ཐོག་ལ་ད་ལྷ་འབྲི་དགོས་བསམ་སྟེ། ཧོབ་དེ་དག་གྱང་ངོས་ལ་ཡི་གེ་བྲིས་བཞག་མི་ཞིག་གིས་ཡི་གེ་གཅིག་བྲིས་ནས་བཞག་ཡོད་པ་ཧ་གོ་རེད། ད་སྔ་དགོང་མཚན་མོ་བྲིས་བཞག་པ་རེད་བ། གློ་བུར་དུ་ཚིགས་བཅད་དེ་གཟིགས་མ་ཐག་སློབ་དཔོན་གྱིས་རི་མོ་མཁན་ལ་འདི་ལྟར་གསུངས་ཏེ། ད་སློབ་དཔོན་དེ་ཡང་དཔེ་མཁས་པ་རེད་འདུག་དཔེ་ཐབས་ལ་མཁས་པ། ཐབས་ཤེས་འདྲ་མིན་བཏང་། ཁ་ཉིན་གོང་དུ་ཡང་སྤྱིར་བཏང་གི་དང་པོ་ཡོང་དུས་ནས་དཔེ་ནན་དེ་མ་འདྲ་བ་ཡིན་པ་གོ་ན་ཡང་མི་གཞན་པ་ལ་འཁྲིག་མ་ཤོར་བའི་ཆེད་དུ། མི་གཞན་པ་གི་དོགས་པ་མི་ཟ་བའི་ཆེད་དུ་ད་རེད་བ། དེ་ནས་ད་སློབ་དཔོན་གྱིས་མི་མཐོང་མདོག་མདོག་མ་ཤེས་མདོག་མདོག་བྱས་ནས་བཞག་འདུག་བ། ད་དེ་རང་ཡང་ད་ག་རང་རེད། ཧྲིན་ཞུ་གི་ཡིག་ཚད་འཕྲོད་མེད་པ་ཤེས་ན་ཡང་ཡོད་མདོག་མདོག་བཏང་བཞག་པ་རེད་ད་གར། ད་ཡི་གེ་དེ་མར་བསུབས་ནས་མ་བཞག་པར་བྱས་ནས་འདི་དཔེ་མི་སྲིད་པའི་ཡག་པོ་འདུག་ཟེར་ནས་ཅ་ག་རང་གི་གྱང་ལྷ་གི་ཚབ་བྱས་ནས་བཞག་བཞག་པ་རེད་ཟེར། འོ་དེ། ཁྱོད་རང་འདིར་ལམ་ཐག་རིང་པོ་ནས་ཆེད་དུ་ཡོང་བའི་འོ་བརྒྱལ་ན་ཡང་། ད་ནི་ལྡེབས་རིས་འབྲི་མི་དགོས་པ་བྱས། མདོ་ལས་ཀྱང་ཚད་མར་གྱུར་པ་གང་ཡིན་པ་དེ་དག་ཐམས་ཅད་རྫུན་པ་ཉིད་ཅེས་གསུངས་པ་རེད། ད་འདི་ལུང་འདྲེན་དེ་དང་དེ་གི་དེ་གཉིས་ཀྱི་བར་ལ་འབྲེལ་བ་ག་རེ་ཡོད་རེད་ཟེར་ན་འདི་འདྲ་ཞིག་རེད་བསམ་གྱི་འདུག་ངས། བླ་མ་རྟོགས་ལྡན་གྱི་གསུང་རེད་ན། ཚད་མར་གྱུར་པ་གང་ཡིན་པ་དེ་དག་ཐམས་ཅད་རྫུན་པ་ཉིད་ཟེར་བ་དེ། ཚད་མ་ཟེར་བ་དང་འདུ་ཤེས་ཟེར་བ་དང་མཚན་ཉིད་དང་དེ་ཚང་མ་དེ་རྒྱ་གི་སྟེང་ལ་ཐ་སྙད་གཅིག་གི་སྟེང་ནས་ཡོང་གི་ཡོད་རེད་མཚམས་མཚམས། དཔེར་ན། རྡོ་རྗེ་གཅོད་པའི་ནང་དུ་བདག་ཏུ་འདུ་ཤེས་པ་དང་སྲོག་ཏུ་འདུ་ཤེས་པ་དང་གང་ཟག་ཏུ་འདུ་ཤེས་པ་ཟེར་བ་དེ་ཚོ་ཡང་དེ་人想终身想ལ་སོགས་པ་ད་དེ་想ཟེར་བའི་ཚིག་དེ་བེད་སྤྱོད་བཏང་ཡ་དེ་ཇོ་མོ་ལོ་ཧྲི་གི་ད་ལྟ་ཡོ་ནི་སོག་གི་འགྱུར་གི་ནང་ལ་དེ་འདྲ་རང་འདི་ག་རང་བེད་སྤྱོད་བཏང་ཡོད་རེད། གང་ལྟར་ཡང་འདི་想ཟེར་བ་འདི་མཚམས་མཚམས་ལ་发想ཟེར་བ་འདི་མཚན་ཉིད་ལ་གོ་ཡོད། མཚམས་མཚམས་ལ་མཚན་མ། ད་དེ་དང་མཚན་མ་ཟེར་བ་དེ་དཔེར་ན་འདུལ་བ་སྐབས་སུ་ཡང་མཚན་མ་གདབ་པར་བྱའོ་ཟེར་བ་འདྲ་བོ་ཡིན་ཏེ། ཅ་ལག་གཉིས་ཡོད་ན་དེ་ཅ་ལག་གཉིས་ཀ་མི་འགྲིག་པའི་ཆེད་དུ་ཅ་ལག་གཅིག་གི་སྒང་ལ་ཨེ་བྲིས། གཅིག་གི་སྒང་ལ་བི་བྲིས། གཅིག་གི་སྟེང་ཀ་ཁ་ག་ང་ཟེར་རྟགས་བརྒྱབ་བཞག་པ་ཡིན་ན་དེ་མཚན་མ་གདབ་པ་རེད་དོ། དཔེར་ན་དགེ་ཚུལ་སློང་དེ་ཚོ་ཆོས་གོས་གི་ཡང་མགོ་རྔ་མི་ནོར་བའི་ཆེད་དུ་དེ་ཕྱོགས་གཅིག་ལ་ལྷན་པ་དེ་འདྲའི་གོས་ཆེན་འདྲ་དེ་འདྲའི་ཅིག་ང་ཚོ་བོད་ལ་ད་ཅིག་བཟོ་སྲོལ་འདུག་བ། དེ་འདྲ་བོ་ཡིན་ན་མཚན་མ་གདབ་པ་རེད་བ། མགོ་མཇུག་མི་ནོར་བའི་ཆེད་དུ་ཡིན་ན་འདྲ། ཅ་ལག་གཉིས་མི་འཁྲུག་པའི་ཆེད་དུ་ནི་མཚན་མ་ཟེར་བ་དེ། དེ་མཚོན་པར་བྱེད་པའི་རྟགས་གཅིག་ལ་མཚན་མ། དེ་འདྲ་ཡིན་དུས་凡所有相皆是虚想虚妄། འདི་ག་རེ་ཟེར། ད་ཆོས་ཐམས་ཅད་གང་ལྟར་ཡང་རྨི་ལམ་ལྟ་བུ་རེད། ཆོས་ཐམས་ཅད་ལ་ངོ་བོ་ཁྱེ་རང་ཡོད་མ་རེད། ད་དེ་རང་ཐག་བཅད་ནས་ཡིན་ལབ་པ་དེ་ཡང་འགྱུར་བ་འགྲོ་ཆོག་ཆོག་ཡོད་རེད། དེ་ཡིན་ས་རེད་རོ། མཚན་མར་གྱུར་པ་གང་ཡིན་པ་དེ་དག་ཐམས་ཅད་རྫུན་པ་ཉིད་གསུངས་ཏེ། ད་ཁ་རྩང་ཡིན་ཆག་ཆག་ཞེ་པོ་ཅིག་བྱས་ནས་འདི་ལ་གྱང་ལྷ་བྲི་དགོས་རེད་ཟེར་སོང་ད། དེ་རིང་འཆར་གཞི་ལ་འགྱུར་བ་འགྲོ་བཞག་པ་རེད། ད་འདི་ཚང་མ་ཆོས་ཐམས་ཅད་སྤྱིར་བཏང་གི་འགྲོ་སྟངས་དེ་འདྲ་ཞིག་རེད་གི་ཡོད་མ་རེད། ད་ཁྱེད་རང་དེ་ཕེབས་ནས་དཀའ་ལས་ད་མྱངས་སོང་། ད་ཡིན་ན་ཡང་ད་འགྱུར་བ་ག་བ་ཕྱིན་པ་ཡིན་ན། འགྱུར་བ་ཚང་མ་དེ་ཁོ་རང་དངོས་གནས་ཀྱི་རྨི་ལམ་སྒྱུ་མ་ལྟ་བུའི་ངང་ཚུལ་དུ་མ་བརྟགས་ཉམས་དགའ་བའི་ཚུལ་དུ་དེ་ལྟ་ནས། དེ་ལ་རེ་དོགས་དང་ཞེན་ཆགས་དང་ཧ་ལས་རྒྱུ་ཧང་སངས་རྒྱུ་གང་ཡང་མེད་པ་དེ་ཚོ་ཉམས་ལེན་པའི་རྟགས་གཅིག་ཡིན་ས་རེད་བ། ཚིག་དེ་ཡར་གཞི་རྒྱ་ཆེན་པོ་ནས་བཀྲལ་ཡོང་ན་གོ་རྒྱུ་ཞེ་པོ་འདུག་ཁ་ཐུག་གི་ཡིན་ན་ད་བཟོ་ལས་བཟོ་བ་ཅིག་བཀའ་བཏང་། དེ་ནས་ད་ལས་ཀ་ཅི་མི་གི་ཕར་སོང་ལ། དེ་ལ་མདོ་གི་མཚན་མར་གྱུར་པ་གང་ཡིན་པ་དེ་དག་ཐམས་ཅད་རྫུན་པ་ཉིད་གསུངས་ན་ད་གོ་ཁག་པོ་རེད་འདུག་བ། ཡིན་ན་དོན་གྱི་དེ་རེད་འདུག་དེ་བས་ན་ད་ནི་ཚིགས་བཅད་འདི་ཉིད་འདིར་བཞག་སྟེ་མི་རྣམས་ལ་ལོག་འཛིན་བྱེད་དུ་འཇུག་རྒྱུ་ཡིན་པས། འདི་བཞིན་ཉམས་སུ་བླངས་ན་ངན་འགྲོའི་གནས་སུ་མི་ལྟུང་བ་ལ་སོགས་པའི་ཕན་པ་རྒྱ་ཆེན་པོ་ཡོད་དོ། འོ་འདི་བཞིན་ཉམས་སུ་བླངས་ན་ངན་སོང་དང་ངན་འགྲོ་ལས་ལོང་གི་མ་རེད། དེ་ལྟར་སློབ་དཔོན་གྱིས་ཚིགས་བཅད་འདི་ཉིད་ཀློག་པ་ཙམ་གྱིས་དེ་ནས་གནས་ལུགས་ཀྱི་རང་ངོ་མཐོང་བར་འགྱུར་བ་ལ་སོགས་པའི་བསྔགས་བརྗོད་དང་བཅས་ཏེ་རྗེས་འཇུག་དག་ལ་ཕྱག་དང་མཆོད་པ་བྱེད་དུ་བཅུག་པ་ལྟར་ནི་སློབ་མ་ཐམས་ཅད་ཀྱིས་ཀྱང་ཚིགས་བཅད་འདི་ཉིད་འདོན་ཞིང་ཀུན་གྱིས་ལགས་སོ་ཞེས་ད་མངོན་པར་བསྟོད་ནས་དེ་ནི་གནས་ཡོད་རེད། དེ་འདྲ་རེད། ཨོ་དེ་རེད། ད་དེ་ནི་དེ་རིང་དེ་འདྲ་ཞིག་བཞག་བཞག་ལགས་སོ། ན་མོ་གུ་རུ།